ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་ད་རིང་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྤྱན་འབུལ་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་9དང་། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་པ་22རེས་གཟའ་པ་སངས་དང་། བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་དང་། ཚོགས་གཙོ་མཆོག་བཅས་ཀྱིས་ཨ་རིའི་སྲིད་འཛིན་གསར་པར་འཚམས་འདྲི་ཞུས་པ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདེ་ཐང་དང་དཀའ་ངལ་ལས་སླར་གསོ་བྱུང་ཐབས་སྐོར་ལ་བཀའ་སློབ་སྩལ་བ། བོད་མི་སྒྲིག་འཛུགས་ནས་བོད་དོན་རང་ལུས་མེར་སྲེག་གནང་མཁན་ཤུར་མོ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ། ཨ་རི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་རྡོག་རོལ་གཏོང་བཞིན་ཡོད་སྐོར་གསལ་སྟོན་གནང་བ། སྦེལ་ཇམ་དོན་གཅོད་ཀྱིས་ཡུལ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་གོ་ལ་ཐི་མཆོག་ལ་ཨ་རི་གཞུང་གི་བོད་དོན་སྲིད་བྱུས་སྐོར་ལ་ངོ་སྤྲོད་ཞུས་པ་དང་། ད་ག་ནང་བཞིན་བོད་མི་ཚོས་ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་བརྒྱབ་དང་མ་བརྒྱབ་རང་རང་སོ་སོའི་འདོད་མོས་ཡིན་པ་ནན་ཏན་གྱིས་གསུངས་པ་དང་། ལྡི་ལི་དོན་ཁང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཆ་ཤས་སུ། རྒྱ་གར་ཡུལ་མི་ཁྱིམ་མེད་ཉམ་ཐག་ཚོ་ལ་མེ་ལྕེ་ཁྲོམ་པོ་བགོ་འགྲེམས་གནང་བ་བཅས་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདི་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། གཤམ་ལ་ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བདུན་ཕྲག་འདིར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གསར་པའི་ལས་ཁུར་དམ་འབུལ་ཞུས་པའི་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་བཀའ་ཡིག་ནང་། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་ཐུགས་འཚབ་ཆེན་པོ་གནང་སྟེ། དེ་སྔ་ཕྱི་ལོ་2015ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་བྱས་པའི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་21པ་COP21སྐབས་སུ་བཞག་གནང་བའི་Paris Climate Accordའམ་པེ་རིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་ཆེན་མོའི་ནང་ཨ་རི་བསྐྱར་དུ་འཛུལ་ཞུགས་གནང་རྒྱུའི་ཞལ་བཞེས་གནང་བར་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་ཞིང་། གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་ནི་འཛམ་གླིང་སྤྱི་ལ་ཉེན་ཚབས་ཆེ་བའི་གནད་དོན་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་ནི་འཛམ་གླིང་གི་རེ་བའི་མིག་ལྟོས་བྱ་ཡུལ་མང་གཙོའི་རྒྱལ་ཁབ་མཚན་ལྡན་ཞིག་ཡིན་ཞིང་། དེང་སྐབས་འཛམ་གླིང་ནང་བཀྲེས་སྐོམ་དང་ནད་ཡམས་འཚེ་བས་མནར་བཞིན་པའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར། སྲིད་འཛིན་མཆོག་གི་དབུ་ཁྲིད་འོག་ནས་རོགས་ཕན་གང་ཐུབ་གནང་ཐུབ་རྒྱུའི་རེ་བ་དང་ཡིད་ཆེས་ཡོད་ཅེས་འཁོད་འདུག་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་ཨ་རིའི་སྲིད་འཛིན་ཐེངས་46པ་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་སྲིད་འཛིན་གཞོན་པ་ཐེངས་49པ་ལྕམ་སྐུ་ཀ་མ་ལ་ཧ་རིས་མཆོག་རྣམ་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས། སྲིད་འཛིན་བགྲེས་གཞོན་རྣམ་གཉིས་ཀྱིས་དབུ་ཁྲིད་པའི་ཨ་རིའི་གཞུང་གསར་པའི་ངོས་ནས་སྔར་རྒྱུན་བཞིན་བོད་ཀྱི་རྩ་དོན་དང་བོད་མི་རྣམས་ལ་མུ་མཐུད་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་བ་ཡོད་ཅེས་གསུངས་གནང་འདུག་དེ་དང་ཆབས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་གི་ལོ་རྒྱུས་ནང་ཐེངས་དང་པོ་མི་རིགས་དཀར་པོ་མ་ཡིན་པའི་བུད་མེད་ཅིག་ཨ་རིའི་སྲིད་འཛིན་གཞོན་པའི་མཚན་གནས་མཐོ་པོ་དེར་འཁོད་ཐུབ་ཡོད་པ་ནི། རྒྱལ་སྤྱིའི་ཆབ་སྲིད་དང་དབུ་ཁྲིད་ཀྱི་ཁ་ཕྱོགས་སུ་བུད་མེད་རྣམས་ལ་དུས་རབས་གསར་པ་ཞིག་བསྐྲུན་ཡོད་ཅེས་གསུངས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཨ་རིའི་སྲིད་འཛིན་གསར་པ་མཆོག་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཐོག་ནས་འཚམས་འདྲི་ཞུས་པ་དང་སྦྲགས། ད་བར་ཨ་རིའི་གཞུང་མང་རིམ་པས་བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་བསམ་བཞིན་ཡོད་པ་དང་། ཉེ་བའི་ཆར་ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བ་དེ། སྲིད་འཛིན་གསར་པའི་དབུ་ཁྲིད་འོག་ལག་བསྟར་ཚུལ་བཞིན་གནང་སྐྱོང་ཡོང་བའི་རེ་འདུན་གནང་འདུག་ད་རིང་ཕྱི་ཚེས་22རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་བདེ་ཐང་དང་དཀའ་ངལ་ལས་སླར་གསོ་བྱུང་ཐབས་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། མཛད་འཕྲིན་འདི་བཞིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་The British Schoolཞེས་པའི་དབྱིན་ཇིའི་སློབ་གྲྭས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གྲུབ་རྗེས་སློབ་ཕྲུག་རྣམས་ཀྱི་དྲི་བར་བཀའ་ལན་ཡང་སྩལ་གནང་ཡོད་པ་རེད། སྐབས་དེར་ཁོང་ཁྲོར་གདོང་ལེན་བྱེད་ཐབས་སྐོར་གྱི་བཀའ་འདྲིའི་བཀའ་ལན་དུ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཁྲོ་ལངས་པའི་སྐབས་སུ། རྒྱུ་མཚན་ལ་བསམ་བློ་གཏང་དགོས་པ། དཔེར་ན། རྒྱ་ནག་གཞུང་གིས་བོད་མི་སྟོང་ཕྲག་མང་པོ་དམར་གསོད་བཏང་ཡོད་ཀྱང་། མགོན་པོ་གང་ཉིད་མཆོག་ལ་མཚོན་ན་སྙིང་རྗེ་སྐྱེ་གི་ཡོད་སྐོར་བཀའ་སྩལ་ཞིང་། དགྲ་བོ་ནི་བཟོད་པའི་ཉམས་ལེན་གྱི་དགེ་རྒན་མཆོག་དེ་ཡིན་པ་བཀའ་ལན་འདི་ལྟར་སྩལ་གནང་སོང་། More serious anger, you see, think reasons. For example, the Chinese hardliner, you see, sometimes, you see, killing Tibetan, many Tibetan, thousands Tibetan killed, and also try to brainwash. But you see, not much sort of anger. Sometimes you feel, also the pity, pity བས། སྙིང་རྗེ་བསམ་པ་ཞིག་ག། Oh, it's in their own sort of short-sighted ignorance. བཀའ་སློབ་ཀྱི་མཇུག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་ནད་ཡམས་ཞི་བའི་མཚམས་སུ་མགོན་པོ་གང་ཉིད་མཆོག་རྒྱལ་ས་ལྡི་ལིར་ཆིབས་བསྒྱུར་མཛད་དེ། དེ་གའི་མཐོ་སློབ་ཀྱི་ཤེས་ཡོན་ཅན་དང་སློབ་དཔོན་སོགས་དང་ལྷན་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱ་ཐབས་སྐོར་ལ་བགྲོ་གླེང་མཛད་རྒྱུའི་ཐུགས་འདུན་ཆེན་པོ་ཡོད་སྐོར་ཡང་བཀའ་སྩལ་ཡོད་པ་རེད། Very, very eager to go to Delhi and meet some of the, say the professors or students like Jawaharlal Nehru University. བོད་མིའི་སྒྲིག་འཛུགས་ནས་རང་རེའི་དཔའ་བོ་དཔའ་མོ་རྣམས་ཀྱི་བློས་གཏོང་ཆེན་པོ་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་གི་ཡོད་པ་བཞིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཉེ་དུས་གསར་དུ་གནས་ཚུལ་ཐོན་པ་བོད་བསྟན་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཤུར་མོ་ལགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་པ་17ཉིན་བོད་ནང་འབྲི་རུ་རྫོང་ཤག་ཆུ་ཁ་གྲོང་རྡལ་དུ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཉེ་འཁྲིས་སུ་རང་ལོ་26ཙམ་སོན་པ་ཤུར་མོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་རང་ལུས་མེར་སྲེག་གནང་སྐབས། དེ་མ་ཐག་ས་གནས་ཉེན་རྟོག་པས་ཁོང་འཛིན་བཟུང་གིས་ས་གནས་སྨན་ཁང་དུ་ཁྱེར་ཡོད་ཀྱང་། ཉིན་དེ་རང་ལ་སྐུ་ཚེ་མ་ཟིན་པར་འདས་གྲོངས་སུ་གྱུར་ཡོད་པ་རེད། གནས་ཚུལ་འདི་བཞིན་ཕྱི་ལོ་2015ལོར་བྱུང་བ་ཞིག་ཡིན་ན་ཡང་། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས་ད་བར་གནས་ཚུལ་ཕྱི་ལ་ཐོན་ཐུབ་མེད་པ་རེད། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ། ཕྱི་ལོ་2009ནས་བཟུང་སྟེ་ཐེངས་འདིར་ཤུར་མོ་ལགས་ཚུད་པའི་ད་བར་བོད་ནང་རང་ལུས་མེར་སྲེག་གནང་མཁན་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་མི་གྲངས་155བྱུང་བ་དང་། དེ་དག་ནས་མི་གྲངས་133སྐུ་ཚེ་མ་ཟིན་པར་དགོངས་པ་རྫོགས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཕྱི་ལོ་2019ལོའི་ཟླ་བ་7པའི་ཚེས་པ་1ནས་ཕྱི་ལོ་2020ལོའི་ཟླ་བ་7པའི་ཚེས་པ་1བར་དུ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཁྲིམས་ལུགས་དབང་འཛིན་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་ཏེ། ཨ་རིའི་གྲོས་ཚོགས་དང་སྲིད་འཛིན་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། Today, we are releasing the 2020 annual report that includes comprehensive findings and recommendations, including a separate executive summary that complements the more detailed annual report. You know, the Commission has found that over the last year, the Chinese government has taken unprecedented steps to extend its repressive policies through censorship, intimidation, and the detention of people in China for exercising their fundamental human rights. སྙན་ཐོའི་ནང་རྒྱ་ནག་དམར་ཤོག་སྲིད་གཞུང་ནས་སྡིགས་ར་བསྐུལ་ཏེ་དྲག་གནོན་ཆེ་རུ་གཏོང་ཡོད་པ་དང་། ད་ནང་བཞིན་དྲ་རྒྱ་དང་ཤེས་ཡོན་སྡེ་ཚན་གསར་འགོད་པ་བཅས་ཀྱི་ཐོག་ལ་ཞིབ་བཤེར་ཤུགས་ཆེ་བྱས་ཡོད་པ་མ་ཟད། ཕྱི་རྒྱལ་ཁག་གི་གཞུང་དང་མི་སེར་རྣམས་ལ་ཐེ་བྱུས་བྱས་ཡོད་སྐོར་དང་། བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན། ཐེ་ཝན་བཅས་ཀྱི་མི་མང་གི་སྨྲ་བརྗོད་རང་དབང་ཐོག་ལ་སྟངས་འཛིན་ཤུགས་ཆེ་བྱས་ཡོད་པ་བཅས་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། རྒྱ་ནག་གཞུང་གི་སྐུ་ཚབ་བར་ལ་གཞུང་འབྲེལ་གྲོས་མོལ་གྱི་གནས་སྟངས་ཡར་རྒྱས་ཕྱིན་མེད་པ་དང་། རྒྱ་ནག་དམར་ཤོག་སྲིད་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་། བླ་སྤྲུལ་གཞན་ཁག་གི་ཡང་སྲིད་ཀྱི་བདག་དབང་རྩོད་བཞིན་ཡོད་སྟབས། བོད་ནང་གི་ཆོས་དད་རང་དབང་མུ་མཐུད་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་འཁོད་པ་དང་། གཞན་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཞེས་པའི་སྒྲིག་ཁྲིམས་གཏན་འབེབས་བྱས་ཏེ། གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ནས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་དང་། ཆབ་སྲིད་སློབ་གསོའི་དྲིལ་བསྒྲགས་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། བོད་མི་རྣམས་ཆབ་སྲིད་སློབ་གསོའི་དྲིལ་བསྒྲགས་ཀྱི་ལས་འགུལ་ཁག་ལ་མཉམ་ཞུགས་མ་བྱས་ཚེ། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གཡོགས་ཏེ་འཛིན་བཟུང་དང་བཀག་ཉར་བྱས་ཡོད་པ་སོགས་འཁོད་གནང་འདུག། In Tibet, there is no dialogue for a peaceful settlement. Access is almost impossible, and the Chinese government continues to violate religious freedom, including by claiming that only the government has the authority to select a future 15th Dalai Lama. ཡང་བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་ཀུ་ལགས་དེ་མཆོག་ལ། ཉེ་དུས་ཨ་རི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་ཡོད་པའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་མ་ཟད། ཁྲིམས་ཡིག་གི་ནང་དོན་གཙོ་ཆེ་ཁག་ངོ་སྤྲོད་ཞུས་གནང་འདུག། ད་ག་ནང་བཞིན་ཉིན་ཤས་གོང་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རོ་བར་ཌེ་སི་རོ་མཆོག་གིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་ལྷན་དུ། དྲ་ཐོག་ཚོགས་འདུ་ཚོགས་ཡོད་སྐོར་སོགས་ངོ་སྤྲོད་ཞུས་གནང་འདུག། ཕྱོགས་མཚུངས་གྲོས་ཚོགས་འཐུས་མི་ཁོང་ནི་ཁོར་ཡུག་སྲུང་སྐྱོབ་ལ་གཅེས་སྲུང་བྱས་པའི་ལྗང་ཁུ་ཆབ་སྲིད་ཚོགས་པའི་ཚོགས་མི་ཞིག་ཡིན་པར་བརྟེན། ཉེ་དུས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་ཚ་དྲོད་སྲུང་སྐྱོབ་དང་། ཁོར་ཡུག་ལས་འགུལ་བ་གྲགས་ཅན་གཞོན་ནུ་མ་Greta Thunberg དང་ལྷན་དུ། གོ་ལའི་ཚ་དྲོད་ཀྱི་ཛ་དྲག་གནས་སྟངས་སྐོར་ལ་བགྲོ་གླེང་མཛད་ཡོད་སྐོར་ངོ་སྤྲོད་ཞུས་པ་དང་། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཁོང་ནི་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་མཉམ་འབྲེལ་ཚོགས་པའི་ཚོགས་གཞོན་གྱི་ལས་ཁུར་གནང་བཞིན་ཡོད་སྟབས། རྒྱ་ནག་གཞུང་ནས་བོད་མིར་བཙན་དབང་གིས་ངལ་རྩོལ་ལས་རིགས་སྦྱོང་བརྡར་སྤྲད་བཞིན་པའི་གནས་ཚུལ་ཁག་ངོ་སྤྲོད་ཞུས་ཏེ། གནད་དོན་དེ་བཞིན་གྲོས་ཚོགས་སུ་གླེང་གནང་རྒྱུའི་འབོད་སྐུལ་ཞུས་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་འདི་ལོ་སྔར་ལས་དགུན་ཁ་གྲང་ངར་ཆེ་བ་བསྟན་ཡོད་པ་དང་། གྲང་ངར་ཆེ་བའི་དགུན་ཁའི་གནམ་གཤིས་དུས་སྐབས་འདིར་ཁུལ་དེར་རྟེན་གཞི་བྱས་པའི་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམས་རུ་ཁག་དྲུག་བདུན་ལ་བགོས་ཏེ། མཚན་གྱི་ཆུ་ཚོད་10་པ་ནས་སྔ་དྲོ་ཆུ་ཚོད་5་པའི་བར་དུ། ལྡི་ལི་ཕྱོགས་ཡོངས་སུ་བསྐོར་ནས་ལམ་ཟུར་ལ་གནས་པའི་ཁྱིམ་མེད་དང་། ཉམ་ཐག་དབུལ་པོ་རྒྱ་གར་ཡུལ་མི་གྲངས་2500་སྐོར་ཞིག་ལ་གྲང་ངར་ལས་སྐྱོབ་པའི་ཆེད་དུ་མེ་ལྕེ་དྲོན་པོ་སྦྱིན་གཏོང་གནང་ཡོད་པ་རེད། ལས་གཞི་དེ་ནི་བོད་མིའི་སྒྲིག་འཛུགས་ནས་འདི་ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་བཞིན་པའི་ལས་རིམ་ཆ་ཤས་སུ་སྤེལ་གནང་བ་ཞིག་རེད་འདུག། ཡང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་རྣམ་པ་མི་འདྲ་བ་ཞིག་རྒྱ་གར་བྱང་ཤར་སྒང་ཏོག་ཏུ་སྤེལ་གནང་འདུག། དེ་ཡང་སྒང་ཏོག་རྒྱལ་བའི་བཀའ་དྲིན་རྗེས་དྲན་ཚོགས་ཆུང་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འཁོད་པའི་འཕྲེད་དར་དེ་བཞིན་གྲོང་ཁྱེར་གྱི་མི་ཚོགས་ཕོན་ཆེ་འཛོམས་སའི་ས་ཚིགས་ཁག་ལ་རྣམ་ཐར་དང་གྱང་སྦྱར་གནང་ཡོད་པ་རེད། དེ་ཡང་ཐུགས་བསྐྱེད་དམ་བཅའ་བཞི་པོ་བོད་ཀྱི་ནང་པའི་ཐུན་མོང་མ་ཡིན་པའི་དར་ཚོན་སྣ་ལྔའི་ཚོན་མདོག་སྟེང་ལ་དབྱིན་སྐད་དང་བལ་པོའི་སྐད་ཐོག་ལ་བཀོད་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ངོས་ནས་གཟའ་ཕུར་བུ་འཆར་ཅན་གསར་འགོད་གསལ་བསྒྲགས་སྤེལ་བཞིན་ཡོད་པ་ལྟར། བདུན་ཕྲག་འདིར་གསར་འགོད་གསལ་བསྒྲགས་ཐེངས་43་པ་དེ་སྤེལ་བའི་སྐབས་ལ། ཟླ་བ་འདིའི་ཕྱི་ཚེས་16་ཉིན་ནས་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་རྒྱག་འགོ་བཙུགས་པའི་སྐབས་ལ། བོད་མི་སྨན་པ་དང་སྨན་ཞབས་ཚོ་ལ་ཡང་རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་སྔོན་འགོག་སྨན་ཁབ་ཐོབ་ཡོད་པ་དང་། དེ་ཡང་རྡ་ས་བདེ་ལེགས་སྨན་ཁང་ནས་མི་གྲངས་10་དང་། མོན་གྷོ་གཞིས་ཆགས་ནས་མི་གྲངས་81། མེའོ་གཞིས་ཆགས་ནས་10་བཅས་ལ་སྔོན་འགོག་ཐོབ་ཡོད་པ་གསུངས་ཤིང་། སྟབས་ལེགས་པ་ཞིག་ལ་སྔོན་ཁབ་བསྐྱོན་པའི་སུ་གཅིག་ལ་ཟུར་ཕོག་གི་རྣམ་པ་གང་ཡང་ཐོན་མེད་སྐོར་གསུངས་པ་དང་ཆབས་ཅིག། བོད་མིའི་སྒྲིག་འཛུགས་ངོས་ནས་བོད་མི་རྣམས་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་བརྒྱབ་དང་མ་བརྒྱབ་རང་རང་སོ་སོའི་འདོད་མོས་ཡིན་པས། མི་མང་ནས་ངེས་པར་དུ་སྔོན་ཁབ་རྒྱག་དགོས་པ་ལམ་སྟོན་གནང་གི་མེད་ཅེས་ནན་ཏན་གྱིས་གསུངས་གནང་སོང་། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་སྔོན་ཁབ་རག་པ་དེ་ཨ་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་གྲངས་10་དང་། ཨ་ནི་ང་ཚོའི་གི་མོན་གྷོ་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འཕྲུལ་ལས་པ་དང་ལས་བྱེད་དང་། ཨ་ནི་མོན་གྷོ་ས་གནས་སུ་ཡོད་པའི་ཨ་ནི་དགོན་པ་གྲྭ་ཚང་ཁག་གི་ད་ལྟ་སྨན་ཁང་ཁག་གི་ལས་བྱེད་ཚོ་བསྡོམས་མི་གྲངས་81་ཙམ་དང་། དེ་ནས་ད་རེས་མེའོ་གི་ས་གནས་འཕྲོད་བསྟེན་སྨན་ཁང་གི་ལས་བྱེད་གྲངས་10་ཁོང་རྣམ་པ་ལ་ཨ་ནི་སྔོན་ཁབ་འདི་ད་ཐོབ་ཡོད་རེད། ཨ་ནི་ད་ལྟ་བརྒྱབ་ཟིན་པ་ཁོང་རྣམས་ལ་ཨ་ནི་ཟུར་ཕོག་གི་རྣམ་པ་སྡུག་པ་དེ་འདྲ་གང་ཤུགས་ཆེན་པོ་དེ་འདྲ་གང་ཡང་ཐོན་མི་འདུག་དེ་གཏམ་བཟང་ཅིག་ཞུ་ཡ་ཡིན། ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཞུ་ཡ་ཅིག་ལ། ཨ་ནི་མཐུན་རྐྱེན་སྦྱར་ཡ་དང་ཨ་ནི་ད་ཕྱག་རོགས་དགོས་ཡ་ལ་སོགས་པ་ག་རེ་ཡོད་ན་རྒྱ་གར་གཞུང་གི་ལས་རིམ་དེ་ལ་ཨ་ནི་མི་མང་ཚང་མ་བང་རིམ་བཞིན་ནས་སླེབས་ཡོང་གི་རེད། དེ་ནང་བཞིན་ང་ཚོ་ངོས་ནས་མཐུན་རྐྱེན་སྦྱར་ཡ་ཚང་མ་གྲ་སྒྲིག་ཡོད་རེད། ད་སོ་སོ་གི་བང་རིམ་སླེབས་པའི་སྐབས་ལ་ཁབ་བརྒྱབ་དང་མ་བརྒྱབ་ལབ་ཡ་དེ་ཚོ་ཨ་ནི་སོ་སོ་དོ་བདག་སྒེར་གྱི་ཨ་ནི་སྐུ་དབང་ཡིན་དུས་སོ་སོ་ངས་རང་ངོས་ནས་ཐག་གཅོད་གནང་ཡ་རྒྱུ་དང་། ང་ཚོ་གི་ནས་ངེས་པར་དུ་བརྒྱབ་དགོས་རེད་ལབ་ནས་ཨུ་ཚུགས་དེ་འདྲ་གང་ཡང་ཨ་ནི་ཞུ་གི་མེད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་ཅིག་རྒྱ་གར་གཞུང་ངོས་ནས་ལམ་སྟོན་ལ་ཡ་ག་སུ་སུ་རྒྱབ་ཆོག་པ་འདུག་སུ་སུ་རྒྱབ་ཡ་ཅིག་རྒྱབ་མ་རྒྱབ་ན་ཡག་ག་འདུག་ཟེར་ཡ་དེ་འདི་ལ་ཡ་དམ་དོན་ག་ཚོད་དང་པོ་དེ་ལ་ཡ་ཨེ་ལར་ཇི་ཟེར་བ། ནམ་ཞག་རྒྱུན་དུ་ནས་ད་ཅིག་ཨེ་ལར་ཇི་མང་ང་ཡོད་པ། ད་ད་ལྟའི་ཆ་ལ་འདི་དེ་ཁབ་རང་དང་འབྲེལ་བ་ཆགས་འགྲོ་གི་འདུག་ཁབ་ཐོག་མ་དེ་ད་ཁབ་གཉིས་རྒྱབ་དགོས་རེད་བ། ཁབ་གཉིས་རྒྱབ་དགོས་ཡོད་དུས་ཁབ་དང་པོ་དེ་རྒྱབ་བྱས་དེའི་རྗེས་ལ་གཟུགས་པོ་མ་འཕྲོད་པ་དེ་འདྲས་དང་ཅིག་རེད་བ། ཨ་ནི་ཅིག་ཁྲག་ཤེད་འཕར་བ་ཙམ་མགོ་ཡུ་འཁོར་བ་དེ་འདྲས་བྱུང་བྱས་མ་འཕྲོད་པ་དེ་འདྲ་སྡུག་ཅག་ཞེ་པོ་དེ་འདྲ་བྱུང་བ་འདྲ་ཅིག་ཡིན་ན། ཨ་ནི་ཁབ་དེ་མུ་མཐུད་ཅིག་རྒྱབ་ཡ་མི་འདུག་ཁབ་གཉིས་པ་དེ་ཚོ་རྒྱབ་ཡ་མི་འདུག་འདི་བྱས་འདི་ཨེ་ལར་ཇི་ཡོད་རྒྱུ་འདི་གཟབ་གཟབ་བྱས་དེ་གཅིག་རེད་ཤག་ད་ག་ནང་བཞིན་གཟུགས་པོ་ཚ་བ་འབར་བསྡད་ཡོད་ན་དེ་ཚོ་ད་ལྟའི་ཆ་ལ་ཡ་སྔོན་འགོག་ཁབ་དེ་རྒྱབ་ཡ་མི་འདུག་དེ་ནས་ཅིག་ད་སོ་སོའི་གཟུགས་པོའི་ནང་ལོགས་ལ་ཁྲག་ལས་སླ་པོ་འགག་མ་ཐུབ་ཡ་ན་ཚ་དེ་འདྲ་ཡོད་རེད། Bleeding disorders བྱས་བྱས་དེ་འདྲ་ཡིན་པ་དང་། ད་ག་ནང་བཞིན་ཁྲག་སླ་རུ་ཅིག་བཏང་ཡ་གི་སྨན་དེ་འདྲ་མཆོད་ཡ་དེ་འདྲ་ཡོད། ཝར་ཧྥ་རིན་དང་དེ་འདྲ་ཅིག་མཆོད། ནམ་ཞག་རྒྱུན་དུ་ན་ཚའི་གཟུགས་པོའི་ན་ཚ་རྐྱེན་གྱིས་ཡང་ཁྲག་སླ་པོ་བཟོ་དགོས་ཡ་དེ་འདྲ་མཆོད་བཞིན་པ་དེ་འདྲ་ཡིན་ན། དེ་ཚོའི་རིགས་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་སྔོན་ཁབ་དེ་མ་བརྒྱབ་ན་ཡག་ག་འདུག་ཟེར་བྱས་རྒྱ་གར་གཞུང་གི་ལམ་སྟོན་ཅིག་ཕེབས་ཤག་ད་ག་ནང་བཞིན་ཨ་ནི་ཨ་མ་སྤུ་གུ་སྐྱེ་རྒྱུ་སྦྲུམ་མ་ཚོ་རེད། ད་ག་ནང་བཞིན་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་དེ་ཚོ་ལ་ཡ་ད་ལྟའི་ཆ་ནས་སྔོན་འགོག་ཁབ་དེ་བརྒྱབ་ཡ་མི་འདུག་གཞན་པ་ད་ཟུར་ཕོག་ག་རེ་ཟེར་ན་ཏོག་ཙམ་མགོ་ཧབ་སེ་ན་ཡ་བཟོ་འདྲ་དང་། གཟུགས་པོ་ཆག་རྒྱག་ཡ། གྲང་ཤུལ་རྒྱབ་ཡ། ཨ་ནི་ཡང་ཚ་བ་འཕར་ཡ། རིགས་ཁ་ཤས་ལ་ཡ་ཏོག་ཙམ་གློ་རྒྱབ་ཡ་ཅིག་ཆམ་པ་བཟོ་འདྲ་ན་ཡ་དེ་ནས་དེ་ནས་རུས་ཟུག་རྒྱབ་ཡ། ད་ག་ནང་བཞིན་ད་ཅིག་ཁ་ཤས་ལ་ཡང་ཁབ་ཁ་ཤས་ལ་ཡང་དེ་ཅིག་གྲོད་ཁོག་ན་གྲོད་ཁོག་ཏོག་ཙམ་ན་ཡ་བཟོ་འདྲ་ད་ཞེ་སྨན་ལངས་སྐྱུག་པ་སྐྱུག་ཡ་ད་དེ་འདྲས་ཁ་ཤས་ཡོང་གི་ཡོད་ས་རེད། དེ་ཚོ་རིགས་དེ་ཚོ་ཡང་དེ་འདྲས་རྦད་རྒྱུན་རིང་པོ་དེ་འདྲས་དང་སྲོག་ཉེན་ཁ་ཡོད་ཡ་དེ་འདྲས་གང་ཡང་རེད་མི་འདུག་ཟུར་ཕོག་དེ་མང་ཆེ་མང་ན་ཉི་མ་གཉིས་དེ་འདྲས་རྐྱང་རྐྱང་རེད་ཤག་ཉི་མ་གསུམ་པ་དེ་ལ་ཡ་ཆ་ཚང་སིང་འདྲ་འདྲ་བྱས་ནམ་རྒྱུན་ནང་བཞིན་རེད་ཤག་དེ་སོང་ཙང་རྣམ་པ་ཚོ་ངོས་ནས་ཡང་དེའི་ཟུར་ཕོག་དེ་ལ་ཡང་མ་འོངས་པ་ད་ཅིག་རྣམ་པ་ཚོ་མང་པོ་ཅིག་གིས་ཁབ་དེ་རྒྱག་ཡ་ཡོད་དུས་ཨ་ནི་ཅིག་ད་དེ་ལ་ཡང་སེམས་འཚབ་བྱས་ཅིག་ཏོག་ཙམ་དྲང་ཤུགས་ཤོག་ད་དེ་སྡུག་ག་ཅིག་མེད་འགྲོ་བསམ་བསམ་དེ་འདྲས་ཡང་དོགས་པ་འདྲ་བོ་བྱུང་བ་ན་རྒྱ་གར་གཞུང་གི་ལམ་སྟོན་ནང་ཉན་ནས་དེ་ཚོ་ཚང་མ་གསལ་ཤག་ད་ང་ཚོ་ཡིན་ནའི་གི་དེ་ཚོ་ཅིག་ལྟ་ཙམ་བྱས། འདི་ནི་སྔོན་འགོག་ཁབ་རྒྱབ་ག་འགྲོ་དུས་ད་ཨོ་ཁོ་རང་ཚོ་ལབ་པ་ནང་བཞིན་རེད་ཤག་ཟེར་དེ་འདྲས་ཅིག་ཚོར་སྣང་ཅིག་བྱུང་། དེ་སོང་ཙང་དེ་དེ་འདྲས་ཅིག་རེད་ཤག་ད་ལྟའི་ཆ་ལ་ཡ་ཟུར་ཕོག་ཆ་ནས། ད་ནང་བཞིན་གསར་འགོད་གསལ་བསྒྲགས་ཐོག་བོད་ཀྱི་ལོ་གསར་སླེབས་ལ་ཉེ་བ་ཡོད་ན་ཡང་ད་ལྟ་ནད་ཡམས་མུ་མཐུད་ནས་གནས་ཡོད་པར་བརྟེན། ནད་ཡམས་སྔོན་འགོག་གི་ཐབས་ལམ་ཁག་མུ་མཐུད་ནས་བསྟེན་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། རྒྱལ་ཁབ་ནང་ལོགས་ལ་སྤྱིར་བཏང་ནས་ནད་གཞི་དེ་ནད་ཡམས་དེ་རྩ་མེད་མ་ཕྱིན་བར་དུ་ལ་ད་དུང་ཡིན་ནའི་གི་སྔོན་འགོག་ཐབས་ལམ་དང་དེ་ཚོ་མུ་མཐུད་ནས་སྔོན་མ་གི་ད་ལྟ་བྱ་སྤྱོད་དེ་ཚོ་མུ་མཐུད་ནས་བསྟེན་དགོས་དེ་ད་ལྟ་ཡང་བསྐྱར་མི་མང་ལ་ཡང་བསྐྱར་འདུག་སེ་དྲན་སྐུལ་ཞུ་ཡས་ཡིན། འདིའི་མཚམས་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།